ལྷན་རྒྱས་རྣམ་པ་ཚང་མ་ཡང་ཅི་ཞུ་བ་དེ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་དང་དུས་གསུམ་བདེ་ལེགས། ཁྱེད་རྣམ་པ་ཚང་མ་བདེ་པོ་ཡོད་ཤག་རེད། ད་བརྙན་ཐུང་ཡུན་རིང་པོ་ཉི་མ་ཁ་ཤས་ཤིག་བརྙན་ཐུང་བཟོ་ཡ་རག་མ་སོང་། ཁ་སང་ངས་བརྙན་ཐུང་ལའིབ་སླེབས་རོ། ལའིབ་ནང་ཁྱེད་རྣམ་པ་ཚང་མ་རྒྱབ་སྐྱོར་ཧ་ལས་པའི་རྒྱབ་སྐྱོར་ཡག་པོ་གནང་ཤག་ཚང་མ་ལ་སྙིང་གི་རུས་པའི་གཏིང་ནས་ཚང་མ་ཐུགས་རྗེ་གནང་ཞུ་ཡ་ཡིན་རོ། ད་རིང་གི་བརྙན་ཐུང་འདི་ག་རེ་བྱས་བཟོས་པ་སོང་ཟེར་ན་ནི་ཁ་སང་ད་རིང་ཞོགས་ཀས་ཨ་རི་གི་ཆུ་ཚོད་2་པ་ལ་ནི་ང་རང་ཚོ་ད་བོག་སིང་སྐད་གྲགས་ཚ་ཤོས་རོ། ནི་མའིག་ཊའི་སན་དང་ཇེག་པོལ་གཉིས་རྩེས་ནས་མའིག་ཊའི་སན་ཤོར་ཤག་ལབ་ཞུས་ཡིན་རོ། ཁོ་རང་གཉིས་དཔེ་ཡག་པོ་རྩེས། ཡིན་ན་ངས་ཁོ་རང་གཉིས་ཀྱི་ཅིག་འཛིན་སྐྱོང་གི་བི་ཌིའོ་དང་འདི་ཚོ་ངས་བླུག་ཐུབ་ས་མ་རེད། གང་ཡིན་ཟེར་ན་དེང་སང་ངས་བི་ཌིའོ་འདྲ་མི་འདྲ་བླུག་ཡ་མི་འདུག་དེ་ཡིན་ཙང་ཁོ་རང་གཉིས་རྩེས་དཔེ་མི་སྲིད་ཡག་པོ་རྩེས་སོང་། མའིག་ཊའི་སན་འདྲ་བོ་ཡིན་ན་ཁོ་གི་ཞེ་དྲག་ཞུ་མི་འདུག་ཡ། འོ་བྱས་ན་ད་ཁོ་ཞུ་ན་ད་ཕར་ཕྱོགས་དེ་ཤོར་ཡ་གི་དཔེ་ཅན་སི་ཡག་པོ་འདུག་ཡིན་ན་ཁོ་རང་གཉིས་བོག་སིང་དེ་དཔེ་ཡུན་རིང་པོ་རྩེས་སོང་ར། ཨ་ནི་ཁྱེད་རྣམ་པ་ཚང་མ་གལ་སྲིད་དེ་རིང་མའིག་ཊའི་སན་གྱི་ལྟད་མོ་ལྟ་མཁན་དྲན་ཡུ་ཊུབ་ནང་ལྟ་ན་འགྲིག་ཤག་ར། མའིག་ཊའི་སན་ལ་བྲིས་དང་སླེབས་ཀྱི་འདུག་ཁོ་གི་ཇེག་པོལ་དང་ཁོ་རང་གཉིས་རྩེས་སོང་ར། ཨ་ནི་ང་ཞོགས་ཀས་སུད་སི་གི་ཆུ་ཚོད་5་ལའིབ་ལྟ་ཡིན་པ། ཨ་མ་མ་ཡ་ཡི་བྲོ་བ་འདུག་ཡ་ཡི་བྲོ་བ། དེ་ངའི་བསམ་བློ་འདི་མའིག་ཊའི་སན་ད་ཐོབ་ཀྱི་རེད་བསམ་སོང་། ཁོ་རང་གཉིས་ཡ་ཡི་འཛིང་སོང་ར། ཨ་ནི་ལགས་སོ་མའིག་ཊའི་སན་ཨ་ནི་ཤོར་སོང་། གང་ཡིན་ཟེར་ཁོ་ཞེ་དྲག་ཞུ་ཐུབ་མི་འདུག་གང་ཡིན་ང་དངོས་གནས་ཀྱི་ཞུ་གི་ཡོད་མ་རེད། ཞུ་གི་ཡོད་མེད་བསམ་གྱི་འདུག་ར། དངོས་གནས་ཞུས་ན་ད་ཕར་ཕྱོགས་དེ་རེད་ཟེར། ད་ཡིན་ན་གཙོ་བོ་དེ་ད་འདི་རེད་བ། ཁོ་རང་འདྲ་བོ་ཅིག་བྱས་མའིག་ཊའི་སན་འདྲ་བོ་ཡིན་ན་ལོ་ཆེན་པོ་རེད་འདུག་ད་ལྟ་ལོ་58་དང་ཨ་ནི་ཕར་ཕྱོགས་ཇེག་པོལ་ལ་ད་ལོ་28་དེ་འདྲ་འདྲ་བོ་རེད་ཤག་འོ་འདི་འདྲ་འདྲ་བོ་རེད། ཨ་ནི་ཁ་སང་ནས་བརྙན་ཐུང་འདྲ་བོ་དམིགས་བསལ་བཟོ་ཡ་རག་མ་སོང་ར། ཨ་ནི་ད་རིང་མའིག་ཊའི་སན་གྱི་སྐད་ཆ་ཞིག་བཤད་ན་བསམ་སོང་ར། ཨ་ནི་ཕལ་ཆེར་མའིག་ཊའི་སན་གྱིས་ད་རིང་ལབ་སོང་བ། ཕར་ཕྱོགས་དེ་གི་ཨིན་ཊར་བིའུ་སྐད་ཆ་འདྲ་བོ་དྲིས་བྱས་སོང་། ཁོ་རང་གིས་ད་རིང་གི་བོག་སིང་དེ་ལཱསི་མཐའ་མ་ཡིན་ན་ལབ་འདུག་ཁོ་གིས་ལབ་ཐུབ་མ་རེད། ད་དུང་རྩེ་སྲིད་པ་རེད་ལབ་འདུག་ཕལ་ཆེར་ཁོ་ད་དུང་རྩེ་ཡ་གི་འདོད་པ་ཡོད་ཟེར། ད་གང་ཡིན་ཟེར་ན་ཁོ་རང་མི་ཚེ་གི་ད་ལས་ཀ་དེ་འདི་རང་རོ། དེ་འདྲ་འདི་ཁོ་རང་ད་དུང་ཅིག་མགོ་ནས་ཊ་རའི་བྱེད་དགོས་འདུག་བསམ་ཡོད་ས་རེད། ད་ཁོ་མཉམ་དུ་རྩེ་གི་ཡོད་ན་གཞན་པ་རྩེ་མཁན་མང་པོ་རོ། ནི་ངས་ད་ཁོ་དཀའ་ལས་ཁག་པོ་རེད་བསམ་སོང་ར། ཁོ་གི་རའུན་དང་པོ་ཁོ་རང་ནི་ཁོ་གི་ནོག་ཨའུཊ་བཏང་ཐུབ་ན་ཅན་སི་ཡོད་རོ། རའུན་དང་པོ་རེད་མ་གཏོགས་གཉིས་པ་རེད་མ་གཏོགས་གསུམ་པ་ཐང་ཆད་ད་ཁོ་ལོ་ཆེན་པོ་རོ། དེ་འདྲའི་འདྲ་བོ་རེད། ཞོགས་ཀས་ཞོགས་ལའིབ་འདྲ་བོ་ལྟ་བ་ཕྱིན་པ་ལྷན་པ་ཡག་པོ་འགྲོ་སོང་ཞུ་ཡ་ཡིན། ཁྱེད་རྣམ་པ་ད་དེ་རིང་གི་བརྙན་ཐུང་འདི་ནིའུ་སི་འདྲ་བོ་ཞིག་ལབ་དགོས་རེད། ད་ག་ལབ་དགོས་རེད། ད་བརྙན་ཐུང་འདྲ་འདྲ་ཆགས་ཀྱི་འདུག་ར། མཚམས་མཚམས་ནིའུ་སི་མཚམས་མཚམས་ཊེ་རེ་ཝེལ་མཚམས་མཚམས་བི་ལོག་འདྲ་མི་འདྲ་བཟོ་དགོས་དང་འོ་འདི་འདྲ་འདྲ་བོ་རེད། ད་རིང་ལྷོད་ལྷོད་བྱས་བསྡད་དུས་བ་ད་དེ་རིང་དམིགས་བསལ་གྱི་གནམ་གཤིས་དེ་དཔེ་ཁྱད་མཚར་པོ་རེད་འདུག་གནམ་གཤིས་དེ་ག་ལབ་དགོས་རེད། ད་ཆུ་ལོག་མང་པོ་འགྲོ་ན་ནི་ཆམ་པ་ན་མཁན་འདྲ་བོ་ཁྱད་མཚར་པོ་རུ་ཆགས། ད་དེ་ཡིན་ཙང་ཕྱི་ལོགས་ཞེ་དྲག་འགྲོ་ཡ་རག་མ་སོང་། ད་རིང་ནང་གི་ཉོ་ཆ་ཁ་ཤས་རྒྱག་དགོས་ཡོད་ར། འདི་ཉོ་ཆ་ར་རྒྱབ་ཕྱི་ལོགས་ལ་ལྟད་མོ་འགྲོ་དམིགས་བསལ་བཟོ་ཡ་རག་མ་སོང་། འོ་ནི་ལྷན་རྒྱས་རྣམ་པ་ཚང་མ་ཡང་ཡུན་རིང་པོ་ཅིག་མཇལ་ཡོད་མ་རེད། དེ་ཁ་ཤས་ཀྱིས་ད་ཁྱོད་བི་ལོག་ག་དུས་སླེབས་བི་ལོག་ག་དུས་སླེབས་ལབ་ས། ཨ་ནི་བི་ལོག་འདྲ་བོ་ཅིག་ཁྱེད་རྣམ་པ་མདུན་ལ་སླེབས་ན་བསམ་སོང་ར། ཨ་ནི་གང་ཡིན་ཟེར་ན་ང་སབ་སི་ཀ་རའིབ་དཔེ་གསར་པ་མང་པོ་སླེབས་ཤག་ར། ཨ་ནི་གསར་པ་སླེབས་མཁན་ཚང་མ་ལ་སྙིང་ཐག་པ་ནས་ཐུགས་རྗེ་གནང་ཞུ་ཡ་ཡིན་ར། ད་དུང་མུ་མཐུད་ནས་རྒྱབ་སྐྱོར་གནང་རོགས་གནང་ཞུ་ཡ་ཡིན། ཁྱེད་རྣམ་པ་རྒྱབ་སྐྱོར་གནང་ན་ཨ་ནི་ཡག་པོ་བལྟ་ན་སོ་སོ་ཡིན་ན་སེམས་པ་དགའ་ཡ་ཅིག་བ། སྤྱིར་ང་ད་རིང་འདྲ་བོ་བྱས་ན་བརྙན་ཐུང་གཞན་པ་འདིར་ཁ་ཤས་ཤིག་བཟོ་ག་འགྲོ་དགོས་བསམ་སོང་ར། དུས་ཚོད་རག་མ་སོང་། གཞན་ད་རིང་འདྲ་བོ་ན་བརྙན་ཐུང་བཟོ་ཡ་གི་དུས་ཚོད་འདྲ་བོ་ཡོད་རེད་ཡ། ཡིན་ན་ད་ནང་གི་ལས་ཀ་ཡང་མཚམས་མཚམས་འགྲོ་དགོས་འདུག་དེ་ཡིན་ཙང་བརྙན་ཐུང་དམིགས་བསལ་ཅིག་བཟོ་ཡ་རག་མ་སོང་ར། རྗེས་ལ་ང་རང་གིས་ད་བརྙན་ཐུང་ཡག་པོ་འདི་ནས་བཟོ་ཡ་གི་འབད་རྩོལ་བྱེད་ཀྱི་ཡིན་ར། ཁྱེད་རྣམ་པ་ཚང་མ་རྒྱབ་སྐྱོར་བྱེད་རོགས་གནང་། ཁྱེད་རྣམ་པ་ཚང་མ་ད་རིང་གི་བརྙན་ཐུང་དུ་མའིག་ཊའི་སན་ག་ཞིག་བལྟ་མེད་ན་ཡིན་གཅིག་མིན་གཅིག་ལྟ་རོགས་གནང་ཞུ་ཡིན་རོ། ནེཊ་ཕི་ལིགས་ནང་ཁ་སང་དགོང་དག་ལའིབ་སླེབས་སོང་ར། ནེཊ་ཕི་ལིགས་ནང་ཕལ་ཆེར་ལའིབ་དེ་དགོང་ལྟ་ཡོད་ཀྱི་རེད་བསམ་གྱི་འདུག་འདི་ནང་བཞིན་ཁྱེད་རྣམ་པ་ལྟ་མེད་ན་ནི་ཡུ་ཊུབ་ནང་ལྟ་དང་རོ། ཡིན་གཅིག་མིན་གཅིག་ད་རིང་ག་ཅིག་ད་རིང་ཚ་བོ་ཚ་བོ་ཆགས་ཀྱི་འདུག་ང་ད་གིན་ཞུ་གི་ལྟ་ཚར་ཡིན་ཞུ་ཡིན་རོ། ཁྱེད་རྣམ་པ་ཚང་མ་གཟིགས་རོགས་གནང་། ནི་ཁོ་གི་འཛིང་སྟངས་ཅིག་རེད་འདི་བྱེད་ཀྱི་འདུག་ཨ་ནི་ཨ་ཡོད་པ་ཟེར་ནས་ལག་པ་ང་མཐོང་དང་དེ་འདྲ་བོ་དར་གྱི་འདུག་འོ་འདི་འདྲ་འདྲ་བོ་རེད། ནི་ངས་ཁ་སང་ངའི་ལའིབ་ལ་སླེབས་ཡོད་རོ། མི་ཡག་པོ་སླེབས་ལའིབ་ལ་ཡོད། འདི་ག་བརྙན་ཐུང་འདི་ཨོ་སྟ་ཤ། འདི་ཀོ་པི་རའིཊ་འདྲ་བོ་ཆགས་ཤིང་ངས་ཤེར་འདྲ་བོ་བཏང་། ད་ཁ་སང་གཙོ་བོ་དེ་སོ་སོ་ཨ་མ་རྒད་པོ་བྱས་ཨ་མ་དྲན་ངས་ཤེར་འདྲ་བོ་བཏང་ཡོད་རོ། ནི་གཞས་དེ་ཁྱེད་རྣམ་པ་ཚང་མ་དགའ་བོ་ཤུགས་ཆེ་ཤག་ཁྱེད་རྣམ་པ་མཆན་ཡག་པོ་སྐྱོན་གནང་ཤག་རྒྱབ་སྐྱོར་ཧ་ལས་པའི་རྒྱབ་སྐྱོར་ཡག་པོ་གནང་ཤག་རོ། ནི་ང་རང་ང་བསམ་མེད་བྱུང་། ང་ཡུ་ཊུབ་ཁ་ཤས་ཀྱིས་ཡང་སེམས་པ་འདྲ་བོ་སྐྱོ་བསྡད་ཤག་ང་ཁྱོད་ཡུ་ཊུབ་ཁ་ཚིག་མཐའ་མ་ཡིན་ལབ་སོང་། ཁ་ཅིག་འབད་འདྲ་བོ་སྐད་ཆ་དྲིས་འདུག་ཡུ་ཊུབ་མཐའ་མ་མེད། མགོ་ནས་རྐུབ་བར་དུ་གཟིགས་རོགས་གནང་། ལགས་སོ། ངེད་ཀྱི་མཐའ་མ་འདི་ལ་ག་རེ་ལབ་ཡོད་མེད་འདི་ཁྱེད་རང་ཚོ་མགོ་ནས་རྐུབ་བར་དུ་གཟིགས་ན་ཧ་གོ་རོགས། ཨ་ནི་ཁ་ཤས་ཀྱིས་སྒང་ནས་ལྟ་ཆེད་ནི་ལྟ་གི་མི་འདུག་ཁོ་ལགས་སོ་ཡུ་ཊུབ་རེད་ལབ་ཁ་ཤས་ཀྱིས་བའི་བའི་འདྲ་བོ་ལབ་ཤག་རོགས། བའི་བའི་ཡོད་མ་རེད། མགོ་ནས་སླེབས་བསྡད་ཡོད་རོགས། ད་དུང་བརྙན་ཐུང་ད་ང་རང་གི་ཡུ་ཊུབ་ཀྱི་ཅེ་ནལ་དེ་མ་བརླག་བར་དུ་ད་བི་ཌིའོ་གང་ཐུབ་ཐུབ་བཟོ་ཡ་གི་འབད་བརྩོན་བྱེད་ཀྱི་ཡོད། ཁྱེད་རྣམ་པ་གིས་འདི་ག་ཟིག་གི་རྒྱབ་སྐྱོར་ཡག་པོ་གནང་གི་འདུག་རྒྱབ་སྐྱོར་ཡག་པོ་གནང་ན་ཨ་ནི་འབད་བརྩོན་མ་བྱས་ན་ད་ག་དུས་བྱེད་ལབ་ཡ་ཅིག་འོ་འདི་འདྲ་འདྲ་བོ་རེད། ཨ་ནི་རྗེས་ལ་ད་བརྙན་ཐུང་ད་དུང་སུད་སི་ནང་ལ་ལྟད་མོ་འདྲ་མི་འདྲ་དེ་འདྲ་ཡོད་ན་རེད། ཨ་ནི་འཆམ་འཆམ་འགྲོ་རྒྱུ་ལྟད་མོ་མང་པོ་ཅིག་ཁྱེད་རྣམ་པ་ལ་ཕུལ་གྱི་ཡིན་རོ། སྐད་ཡིན་ན་ཡག་པོ་གོ་ཡ་ཡོད་རྒྱུ། ཁྱེད་རྣམ་པ་ཚོ་གི་རྒྱབ་སྐྱོར་ ཧ་ལས་པའི་རྒྱབ་སྐྱོར་གནང་གི་འདུག་ར། ཁ་སང་ཉིན་ལ་ངས་གོ་པྲོ་ཞིག་བཙོང་གི་ཡོད་ལབ་ར། མི་གཅིག་གིས་འབྲེལ་བ་བྱས་སོང་། འདི་ཅལ་འབྲེལ་བ་བྱེད་མ་སོང་ར། ཕལ་ཆེར་ཁོ་རང་ལ་དགོས་ཀྱི་ཡོད་ས་མ་རེད། ཁོ་རང་གིས་ངའི་བརྙན་ཐུང་ལྟ་གི་ཡོད་ན་ནི་མགོ་ནས་འབྲེལ་བ་བྱེད་རོགས་བྱེད་རོགས། ཁ་སང་ཡང་ན་གོང་ཆེ་ན་གོང་ཆེ་དྲགས་འདུག་ལབ། གོང་ཆུང་ན་གོང་ཆུང་དྲགས་འདུག་ལབ་འགྲིག་གི་རེད་བསམ་གྱི་འདུག་ར། གོ་པྲོ་དེ་ཡག་པོ་ཞེ་དྲག་ཡོད་ཞུ་ཡ་ཡིན། ད་དུང་ཡུ་ཊུབ་གསར་པ་བཟོ་མཁན་མང་པོ་འདུག་ཁྱེད་རྣམ་པ་དགོས་ན་ཟུར་ལ་འབྲེལ་བ་གནང་རོགས་གནང་། གོ་པྲོ་དེ་ནི་གོ་པྲོ་བརྒྱད་པ་ཡིན་བསམ་སོང་། རྙིང་པ་དེ་རེད། ཡིན་ན་བི་ཌིའོ་དེ་ཚོ་དཔེ་གཙང་མ་སླེབས་རེད་ཡ། ད་ལྟ་ངའི་གྲོགས་པོ་ཁ་ཤས་ཡུ་ཊུབ་བཟོ་མཁན་དེ་དག་ཁྱེད་རྣམ་པ་རྒྱབ་སྐྱོར་བྱས་ནས་ནི་གོ་པྲོ་ཉོས་ན་འགྲིག་གི་རེད་བསམ་གྱི་འདུག་ར། གོ་པྲོ་དང་པོ་དང་དེ་ཀོ་ལི་ཊི་སྡུག་དང་རྗེས་ལ་ཡག་སེ་ཡག་སེ་ཉོས་ཆོག་ར། དང་པོ་སོ་སོ་ཉིད་ལ་སབ་སི་ཀ་རབ་དེ་ཞེ་དྲག་མང་པར་ཅ་ལག་ཡག་པོ་རྐྱང་རྐྱང་ཉོས་བྱས་ན། དེ་འདྲའི་འདྲ་བོ་མཐོང་འདུག་ར། དང་པོ་ཉིད་ལ་ཁྱེད་རང་གིས་གོ་པྲོ་དེ་ཉོས་ཁ་ཅིག་ཉོས་ན་ནི་ཡིན་གཅིག་མིན་གཅིག་ཨིན་སི་ཊ་གྷ་རམ་ནང་འབྲེལ་བ་གནང་རོགས་གནང་ཞུ་ཡིན། ཨིན་སི་ཊ་གྷ་རམ་དེ་ཡུ་ཊུབ་ཀྱི་མིང་གཅིག་པ་ཡིན་རོ། ཤེས་རབ་007་གཅིག་པ་གཅིག་རྐྱང་རེད། ཨ་ནི་ངས་ཁ་སང་ཉིན་ལ་ངས་ལབ་ཚར་ཡོད་རོ། གོ་པྲོ་དེ་བཙོང་ཡ་ཡིན། ད་དུང་ཉར་བསྡད་ཡོད་རོ། གོ་པྲོ་དེ་དགོས་ན་མགོ་ནས་འབྲེལ་བ་གནང་རོགས་གནང་། ད་ལྟ་བསྡད་དེ་ཡོད། ཁ་སང་ཉིན་ལ་གཅིག་འབྲེལ་བ་བྱས་སོང་། ཁོ་བེན་ནས་ཡིན་ས། ཨ་ནི་རྗེས་ལ་འབྲེལ་བ་ཆགས་མ་སོང་། ཁོ་རང་ཉོ་གི་མ་འཕྲོད་ཡིན་ས་རེད། ཁོ་རང་གིས་ངའི་བརྙན་ཐུང་འདི་གཟིགས་ཀྱི་ཡོད་ན་ཉོ་ཡ་ཡིན་ན་མགོ་ནས་འབྲེལ་བ་གནང་རོགས་གནང་ཞུ་ཡ་ཡིན་རོ། ངེད་ཀྱིས་མར་ག་འདྲ་སྐྱེལ་དགོས་འདུག་ག་བ་བེན་བྷ་ཟེལ་ཛུ་རིག་ག་བ་ཡིན་ན་ཨ་ནི་ང་རང་གིས་པོ་སི་ཊི་བརྒྱུད་ནས་བཏང་ཡ་གི་ཐབས་ཤེས་བཏང་གི་ཡིན། དེ་ནང་བཞིན་ངས་ད་ང་ཤུགས་ཆེ་ཡར་མར་སླེབས་བསྡད་ཡོད་རོ། དེ་ཡིན་ཙང་ང་ཚོ་ག་བ་ཡིན་ན་ཐུག་གི་རེད། ཁྱེད་རང་དགོས་ཀྱི་ཡོད་ན་ཨ་ནི་འབྲེལ་བ་གནང་རོགས་གནང་། རྗེས་ལ་འབྲེལ་བ་དེ་སྤྱི་ཟླ་12་ཀྱི་ཏ་རིག་14་ལ་ནོ་བེལ་པིས་པ་རའི་ཛི་ལ་ང་ཕ་གི་སླེབས་ཀྱི་ཡོད་ར། འདི་ག་དུ་དགོས་ཀྱི་ཡོད་ན་ངས་དེ་ཕར་ལ་འཁྱེར་སླེབས་ཡོད་ར། འོ་དེ་འབྲེལ་བ་གནང་རོགས་གནང་ཞུ་ཡ་ཡིན། ད་རིང་གི་བརྙན་ཐུང་དམིགས་བསལ་གྱི་བརྙན་ཐུང་བཟོ་ཡ་རག་མ་སོང་། ཨ་ནི་ཁྱེད་རྣམ་པ་ཚང་མ་དགོངས་འགལ་མེད་པ་ཞུ་ཡ་ཡིན་རོ། ད་སུད་སི་ལ་གནམ་གཤིས་དེང་སང་ད་ད་ལྟ་འདྲ་བོ་ནི་ཆུ་ཚོད་5་པ་འདྲ་བོ་རེད་ཤག་5་པ་ལ་ད་ནག་ཐིང་འདྲ་བོ་ཡོད། ཕྱི་ལོགས་ལ་ད་ལྟ་ཡ་ཡོད་མ་རེད། ནག་པོ་ནག་རྐྱང་རེད། ད་ནང་ལ་གློག་འདྲ་བོ་སྤར་ཡག་པོ་མཐོང་གི་འདུག་འོ་འདི་བྱས་ན་བཟོ་གི་ཡོད་རོ། འོ་འདི་འདྲ་འདྲ་བོ་རེད། ད་རིང་གི་བརྙན་ཐུང་འདི་ད་དམིགས་བསལ་གྱི་བརྙན་ཐུང་ཅིག་བཟོ་ཡ་རག་མ་སོང་། རྗེས་ལ་ང་ཡར་མར་ཁྱེད་རྣམ་པ་ལ་ས་ཡུལ་ལྗོངས་སྙིང་རྗེ་པོ་དེ་ནི་ས་ཆ་ཡག་པོ་དེ་ནི་དེ་ཁྱེད་རྣམ་པ་ལ་ཕུལ་ཆོག་པ་ཞུ་ཡ་ཡིན། ཁྱེད་རྣམ་པ་ཚང་མ་རྒྱབ་སྐྱོར་གང་མང་མང་གནང་རོགས་གནང་ཞུ་ཡ་རོ། བརྙན་ཐུང་ཅིག་བཏང་ན་མགོ་ནས་མགོ་བར་དུ་གཟིགས་རོགས་གནང་། མགོ་ནས་མཐའ་མ་བར་དུ་གཟིགས་རོགས་གནང་ལབ་པ་ར། འོ་འདི་འདྲ་རེད། མཐར་ཐུག་དེ་ལ་རྒྱལ་དབང་ཐམས་ཅད་མཁྱེན་ཅིང་གཟིགས་པ་ཆེན་པོ་མཆོག་སྐུ་ཚེ་ཁྲི་ཕྲག་ནས་ཁྲི་ལོ་བར་དུ་བརྟན་པ་དང་། བོད་ཀྱི་བདེན་མཐའ་སྐྱོང་ནས་གཡུར་དུ་ཟ་བའི་འཚམས་འདྲི་བཀྲ་ཤིས་བདེ་ལེགས། ཤེས་རབ་007་ནས་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་གི་འདུག་ཚང་མ་ལ་བོད་རྒྱལ་ལོ། རྡོག་རྩ་གཅིག་སྒྲིལ་གནང་རོགས་གནང་། ཚང་མ་ལ་རྒྱབ་སྐྱོར་གང་མང་མང་གནང་རོགས་གནང་ཞུ་ཡ་ཡིན་རོ། ཁ་ཤས་འདི་བར་བ་ཊན་དེ་མང་སེ་གནང་རོགས་གནང་། དགའ་རྟགས་དེ་མང་སེ་སྤྲད་རོགས་གནང་ཞུ་ཡ་ཡིན། ཚང་མ་ལ་བཀྲ་ཤིས་བདེ་ལེགས། ཚེ་རིང་། Bye bye.